Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ཎི་ཅན། མགོ་ཐོན་གི་ཟེར་དུས་ཙམ་པ་དཔོན་པོ་ཚེ་ཚེ་བྱེད་མ་ཡོང་ཨ། འོ་ཙི་ལ་ད་དེ་རིང་ཁ་སང་ཡིན་པ་ཅིག་པ་སེ་དེ་འདྲ་རྐྱང་རྐྱང་ཞིག་ཁྱེར་བྱས་ཡིན་པ་ཅིག་ཞིག་ན་ནི་བོད་ཀྱི་ཁྲོམ་རའི་ཐོག་ལ་ཡིན་པ་ཅིག་ཞིག་ན་ཁོ་ཚོ་ལ་མ་ཚད་ང་ཚོར་བཅས་ཡོད་མ་རེད་ཟེར་ཅིག་གཡོ་བྱེད་འཇུག་གི་ཐེ་ཚོམ་ཟ་ཞིབ་ཅིག་རྒྱབ་བཞག་ཡོད་ཟེར་གི་འདུག་ཨ་གར་བྱེད་དགོས་རེད། ཨ་ནི་ང་ཚོ་གང་ག་ཞག་རྩི་བཟོ་མཁན་རྐྱང་རྐྱང་རེད། ཁྱེད་རང་ཞག་རྩི་དེ་ཡིན་པ་ཅིག་བཟོ་གྲྭ་ནང་ག་ཚོད་བཟོ་གི་མེད་ང་ཚོ་ཚོད་དཔག་སྒོར་གཡུག་ཐུབ་གི་རེད། སྒོར་ཐོག་20་30་ཅ་ལག་ཅིག་ཡར་ཁྱེར་འོ་ཡ་གཡོ་བྱེད་འཇུག་གི་ཐེ་ཚོམ་ཡོད་ཟེར་ཅིག་ཟེར་གི་རེད། འོ་ཡ་པ་སེ་དེ་འདྲ་ཞིག་ཁྱེར་བྱས་ཡིན་པ་ཅིག་ཞག་རྩི་བཙོང་མཁན་གཞན་པ་ལ་ཡོད་མ་རེད། ང་ཚོ་ལ་ཡོད་ཟེར་ལབ་བྱས་ཡིན་པ་ཅིག་སྒོར་མོ་30་40་ཙམ་བཙོང་མཁན་ཨེ་ཧ་ང་དཔེ་མཚོན་འཇོན་མ་སོང་། དོན་ཚན་དེ་འདྲས་མེད། འོ་ཡ་མིས་དཀའ་ལས་རྒྱབ་བཞག་རྒྱུ་དངུལ་དེ་ཡིན་པ་ཅིག་ཞིག་ཁ་ནས་ཁྲ་ཁྲི་ཁ་ཁ་རྒྱབ་བཞག་རྒྱུ། འོ་ཡ་དངོས་གནས་ཐིག་ཐིག་ཐིག་རྒྱབ་བཞག་རྒྱུ་དེ་ངའི་པ་ཀེ་ནང་ལོགས་ངས་བླུག་ཆོག་ཆོག་འོ་ཡ་理所当然བརྩི་གི་མེད། ཧ་གོ་སོང་ངས། འོ་ཙི་ལ་ད་མདང་དགོང་དགོང་དག་ཁོ་ཚོ་སྐལ་བཟང་གཡུ་སྒྲོན་ང་གཉིས་ཀ་直播ཅིག་བྱས་པ་རེད། ད་དེ་ཡུག་ས་མ་དེ་ཡིན་པ་ཅིག་བཤད་ན་ནི་ངས་བཤད་བཞག་ཡོད་ད། འོ་ཡ་ཁྱོད་རང་ངའི་ཚོང་ཁང་ཧ་གོ་གི་རེད། ཡིན་གཅིག་མིན་གཅིག་ཁྱོད་རང་ཚབ་ཚུབ་པ་རྒྱབ་ལོགས་ཡིན་པ་ཅིག་བཤད་ན་དཔེ་མཚོན་གི་ཅི་ཅི་མ་མ་ཁོ་ཁོ་ཟེར་དགོས་ཡ་ཡོད་མ་རེད། འོ་ཡ་དཔེ་མཚོན་གི་བཤད་བཞག་མྱོང་ཅིག་ཡིན་པ་ཅིག་བཤད་དཔེ་མཚོན་གི་ཁས་ལེན་གི་རེད། འོ་ཡ་བྱེད་ཐུབ་པ་ཅིག་ད་ཡིན་པ་ཅིག་ཁས་ལེན་ཕོད་པ་ཅིག་ཡོད་ང་། འོ་ད་གཉིས་པ་དེ་ཡིན་པ་ཆ་བཞག་ནས་ནི་ཁྱེད་རང་ངའི་抖音ནང་ལོགས་ངའི་ཐད་གཏོང་གསར་པའི་ནང་ལོགས་ཡ་ཁྱེད་རང་གི་རྒྱུག་ཁྱི་དེ་ཚོ་ལ་ཡིན་པ་ཆ་བཞག་ཅ་ལག་ཉོ་བཅུག་གི་འདུག་ག་ཉོ་གི་མ་རེད། འོ་ཡ་ཁྱེད་རང་དེ་འདྲ་འདོད་གི་མི་འདུག་ན་འོ་ཡ་ཁུར་ཏོ་ཚོང་ཁང་ནང་ལ་ཤོག་ཁྱེད་རང་ལྷ་ས་ཡོད་རེད། ང་ཡི་ལྷ་ས་ཡོད་རེད། ཁྱེད་རང་ང་གཉིས་ཚོང་ཁང་ཡ་ཙི་མ་ཙི་རེད། འོ་ཡ་གོམ་པ་རྒྱབ་ཅིག་བྱས་ན་སྐར་མ་10་གི་ལམ་ཁ་རེད། ཨ་ཁྱོད་རང་ཁུར་ཏོ་སྒོ་འགྲམ་འཚོལ་ག་ཤོག་འོ་ཡ་ཁྱེད་རང་རྒྱུག་ཁྱི་ཡིན་པ་ཆ་བཞག་ཁ་ལ་ཡིན་པ་ཆ་བཞག 工商 工商ཟེར་གི་འདུག་ག 工商ཁྲིད་ཀྱི་ཚོང་ཁང་ནང་ལ་ཤོག་ངའི་མཛེས་ཆས་པད་མ་དཀར་པོའི་སྒང་ནས་ཡིན་པ་ཆ་བཞག་པ་སེ་སྒང་ནས་ཡིན་ནའི་རེད། འོ་ཡ་ཐོན་རྫས་ཁོ་རའི་ནང་སྒོར་རྒྱུག་ཆས་ཡིན་ནའི་རེད། ཁྱོད་རང་དྲ་ཁ་ཁྲིད་ཤོག་ཧ་ལམ་མ་སོང་ན 工商ཁོ་རང་ཚོ་ནང་ནས་ཁ་བའི་སོར་ཞིག་འོ་ཙི་ལ། ད་མདང་དགོང་དགོང་དག་ཡིན་པ་ཆ་བཞག་ན་དེ་ལྟོས་ཨ། 3000་གི་ཞི་མེད་ན་དེ་ཡིན་པ་ཆ་སྒོར་མོ་29་དང་མོ་ཚོ་དགུ་ལ་ཡིན་པ་ཆ་བཞག་གཅིག་ཉོས་ན་གཅིག་སྟེར་བ་རེད། ད་མོ་མ་སྟེར་ཅིག་ཅིག་ཡིན་པ་ཆ་སྐལ་བཟང་གཡུ་སྒྲོན་ང་གཉིས་ཀྱི་直播དེ་ལ་ཡིན་པ་ཆ་མོས་ཇུས་པོ་ཅིག་རྒྱབ་བཞག་དུས། འོ་ཡ་རྒྱུག་ཁྱི་དེ་ཚོ་ཡོད་མ་རེད། ལྟས་ངན་དེ་ཚོ་འོ་ཡ་ཧ་ལམ་མ་སོང་དེ་ཡིན་པ་ཆ་ཁོ་ཚོ་ལ་མ་སོང་ང་ཚོ་ལ་དགོས་མེད་པའི་སོ་ཆེ། ཁྱེད་རང་ང་གནོད་ཏིལ་འབྲུ་ཙམ་ཡང་སྐྱེལ་ཐུབ་མ་རེད། ང་དཔེ་མཚོན་ཡིན་པ་ཆ་སྟོབས་ཤུགས་ཆེ་རུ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 ་འགྲོ་གི་འདུག་ཨ། ཁྱེད་རང་མར་མར་ཉམས་འགྲོ་གི་འདུག་ཨ། འོ་ཡ། དེ་ནམ་མཁའི་བླ་མ་དཀོན་མཆོག་ཡོད་རེད། ཡིན་ན་མ་སྲིད་བྱས་བསྡད་དུ་ཡོད་རེད། ཧ་གོ་སོང་ངས། འོ་ད་ཁོང་ཚོ་སུ་མ་འདོད་ནས་སུ་གཏོར་ཡོད་རེད། ང་ཡིད་ཆེས་དང་ང་རྒྱབ་སྐྱོར་བྱེད་མཁན། འོ་ཡ་དུས་རྒྱུན་དུ་ནས་ང་ཚོ་དེ་3000་གི་ཞི་མེད་ན་བེད་སྤྱོད་བཏང་མཁན་དེ་ཚོ་ཡིན་པ་ཆ་ཁར་ཏོ་གོར་དེ་ཐད་གཏོང་གསར་པའི་འོག་དེ་བླུགས་བཞག་ཡོད། 29་དང་མོ་ཚོ་དགུ་ལ་ཡིན་ན་གཅིག་ཉོས་ན་གཅིག་ཁར་ཏོ་སྟེར་དགོས། ཧ་གོ་སོང་ངས། འོ་ད་དེ་རིང་ཅིག་ཡིན་པ་ཆ་བཞག་ན་ང་རང་ཚོ་དེ། འོ་ཡ་དེ་ཕྲུ་གུའི་ཕྲུ་གུ་ཡིན་པ་ཆ་གདོང་པ་དཀར་པོ་ཆགས་ཡ། ཕྲུ་གུའི་ཕྲུ་གུ་གདོང་གི་ཤ་སྐྱེས་དེ་ཚོ་འགྲོ་ཡ། ཕྲུ་གུའི་ཕྲུ་གུ་གདོང་གི་པགས་པ་རྩུབ་པོ་དེ་ཚོ་འཇམ་རུ་བཏང་ཡ། གདོང་པ་དེ་བཞིན་དུ་ཚུར་དཀར་པོ་ཆགས་ཡ། དེའི་ནང་ཁུལ་དེ་ལ་ཡིན་པ་ཆ་བཞག་ན་རྫས་འགྱུར་དུག་རྫས་རྐང་ཏོག་ཅན་པའི་གདོང་ལ་ཕན་མ་ཐོགས་གནོད་རྐང་ཏོག་ཅན་པའི་ཟེར་བ་དཔེ་ལྟ། འོ་ཡ་དེ་པ་སེ་ཆ་ཚང་སྐོར་སྟོན་ཡ་ཡོད་ཡ། ད་ཁྱོད་སྟོན་མ་སོང་ང་། མ་སྟོན་དུ་གཏོར་རྒྱོ་རེད། ཧ་གོ་སོང་ངས། དེ་ནས་སྡོད་གི་མི་འདུག་ཁྱེད་རང་ག་ཡི་ཚོང་ཁང་ཞོ་ཤེས་རེད་པ། འཚོལ་ག་ཤོག་འཚོལ་ག་འོ་ཡ་བསམ་ཡུལ་བའི་སོར་དང་སྐུ་ཉིད་པའི་ལས་ཀ་བསམ་ཡུལ་བའི་ལས་ཀ་དེ་འདྲ་བྱེད་དགོས་མ་རེད། ཧ་གོ་སོང་ངས། སྡོད་གི་མི་འདུག་ང་དཔེ་ཚོགས་ཁྱེད་སྒུག་བསྡད་དགོས།